བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་5་ཕྱི་མ་དང་ཕྱི་ལོ་2020་ལོའི་ཟླ་བ་དང་པོའི་ཚེས་30་རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདི་ནང་ཕྱི་ལོ་2019་ལོར་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་ཤོས་བྱུང་བའི་གནད་དོན་ལྔ་ཡི་སྐོར་བརྙན་ཐུང་འདོན་སྤེལ་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་མོན་གྷོ་འདོད་རྒུ་གླིང་དང་། ཀོ་ལི་གྷལ་དོན་ལྡན་གླིང་གཉིས་སུ་འཚམས་གཟིགས་ཕེབས་པའི་སྐོར། ཇོརྗ་ཧྥར་ནན་ཌེས་དམ་པ་མཆོག་གིས་ལོངས་སྤྱོད་སྨོན་ལམ་གསུང་འདོན་ཐོག་ལྡི་ལི་དོན་གཅོད་ཆེད་ཕེབས་གནང་བའི་སྐོར། ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་བའི་སྐོར། ཨོ་སི་ཀྲི་ལི་ཡའི་བོད་ཕྲུག་གཞོན་སྐྱེས་ཚོར་གནང་བའི་ཟབ་སྦྱོང་ལས་རིམ་ལེགས་པར་གྲུབ་པ་བྱུང་བའི་སྐོར། བལ་ཡུལ་ཆོས་འབྱོར་ས་གནས་འཐུས་ཚོགས་སྐབས་དགུ་པའི་ལས་ཁུར་དམ་འབུལ་ལེགས་གྲུབ་བྱུང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གསན་རོགས་གནང་། བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་དང་བསྟུན། ཕྱི་དྲིལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་ཁ་སང་རེས་གཟའ་ལྷག་པ་ཉིན་འདས་མ་ཐག་པའི་ཕྱི་ལོ་2019་ལོའི་ནང་བོད་ནང་གི་ཛ་དྲག་གནས་ཚུལ་ཁག་བསྐྱར་ཞིབ་ཀྱིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་ཤོས་དོན་ཚན་ཁག་ལྔ་ཟུར་འདོན་དང་འབྲེལ། སྐར་མ་6་ཅན་གྱི་བརྙན་ཐུང་ཞིག་གསར་དུ་འདོན་སྤེལ་གནང་ཡོད་པ་རེད། གནད་དོན་ལྔ་དེ་ཨ་ནི་དང་པོ་དེ་ང་ཚོ་རང་ལུས་མེར་སྲེག་ཆགས་ཀྱི་འདུག་ད་ང་ཚོ་ད་ལྟ་བར་དུ་2009་བརྩིས་ནས་ད་ལྟ་2019་ཡི་ལོ་མཇུག་བར་དུ་ཡ་ཨ་ནི་བོད་ནང་ལོགས་ལ་ཉུང་མཐའ་བོད་མི་154་ཨ་ནི་རང་ལུས་མེར་སྲེག་བཏང་ཡོད་པ་དང་། རྒྱ་ནག་གཞུང་གི་སྲིད་བྱུས་ལ་ཡ་ཨ་ནི་ཞི་བའི་ཅིག་ངོ་རྒོལ་གྱི་རྣམ་པ་ཐོག་ནས་ཡ་དེ་འདྲའི་གི་བྱེད་ཀྱི་ཡོད་པ་དང་། གཉིས་པ་དེ་ལ་ཡ་ཨ་ནི་ང་ཚོ་བོད་ནང་ལོགས་ལ་ཡ་ཨ་ནི་བོད་མི་ཚོ་ལ་རྒྱ་ནག་གཞུང་གིས་ཨ་ནི་གང་བྱུང་ཨ་ནི་འཛིན་བཟུང་དང་བཀག་ཉར་སྡུག་སྦྱོང་བཏང་གི་ཡོད། ཨ་ནི་ཁྲིམས་ཐག་བཅད་ཀྱི་ཡོད། ཁྲིམས་ཐག་དེ་ཡང་ལོ་1་ནས་ལོ་18་བར་དུ། ད་ནིང་ལོ་2019་རུ་ཆ་བཞག་ན་1་ནས་18་བར་དུ་ཆགས་ཀྱི་འདུག་ཁྲིམས་ཐག་བཅད་རྒྱུ་དེ། ཨ་ནི་དོན་ཚན་གསུམ་པ་དེ། གནད་དོན་གསུམ་པ་དེ་ཨ་ནི་བོད་ནང་ལོགས་ལ་ཡ་ཨ་ནི་སྨྲ་བརྗོད་རང་དབང་ལ་རྡོག་རོལ་བཏང་གི་ཡོད་པ་དང་རྒྱ་ནག་གཞུང་གིས། ཨ་ནི་བཞི་པ་དེ་ཡ་ཨ་ནི་ཆོས་དད་རང་དབང་སྒང་ལ། ཨ་ནི་མཐའ་མ་དེ། གནད་དོན་མཐའ་མ་དེ་ཨ་ནི་བོད་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་མི་རིགས་དབྱེ་འབྱེད་ལ་ནི་ང་ཚོ་གྲངས་ཉུང་མི་རིགས་ལ་ར། ད་རྒྱ་ནག་ཁོ་རང་ཚོའི་ལ་གྲངས་ཉུང་མི་རིགས་ལ་འོ་ར། ད་དེ་འདྲའི་ལ་ཡ་ཨ་ནི་དབྱེ་བ་བྱས། ལས་ཀའི་གོ་སྐབས་ཡིན་ནའི་ག་རེ་ཡིན་ནའི་ཁོ་ཚོ་ལ་ཡ་ཆ་རྐྱེན་ཡ་ཨ་ནི་དམིགས་བསལ་ཟུར་འདོན་བྱས་ནས་དྲ་རྒྱ་སྒང་ལ་ར་གོང་ས་མཆོག་ལ་མཚན་སྨད་ཞུ་དགོས་ཡ་དང་དེ་འདྲའི་གི་རྣམ་པ་ཤུགས་ཆེན་པོ་ཞིག་མཐོང་གི་འདུག་ད་དེ་འདྲ་སོང་ཙང་2019་ལོའི་གི་བརྙན་ཐུང་འདིའི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་མུ་མཐུད་ནས་ཇེ་སྡུག་ཏུ་འགྲོ་གི་ཡོད་པ་དང་། དེ་འདྲའི་ཕྱོགས་སྒྲིག་བྱས་ནས་ཅིག་ཡོད་ར། གནས་ཚུལ་དེ་འདྲའི་གི་བརྙན་ཐུང་ཅིག་ཆགས་ཀྱི་འདུག་གང་ལྟར་ཕྱི་ལོ་2019་ལོའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཡར་རྒྱས་མེད་པར་ཇེ་ཞན་ཇེ་སྡུག་ཏུ་འགྲོ་ཡོད་པ་གསུང་གི་ཡོད་པ་རེད། ཟླ་འདིའི་ཚེས་23་ཉིན་དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་སམ་བྷོ་ཊ་མོན་གྷོ་སློབ་གྲྭར་འཚམས་གཟིགས་གནང་བ་དང་། སློབ་ཕྲུག་རྣམས་ལ་མདུན་ལམ་གྱི་ཆེད་དུ་སློབ་སྦྱོང་བྱེད་དགོས་པ། བོད་མི་རིགས་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དང་གོང་འཕེལ་གཏོང་དགོས་པ། དཔེ་ཀློག་གི་གོམས་གཤིས་འཇགས་དགོས་པ་བཅས་བཀའ་སློབ་སྩལ་གནང་འདུག་ད་ག་ནང་བཞིན་དགའ་ལྡན་བྱང་རྩེ་དང་ཤར་རྩེ། རྙིང་མའི་དགོན། འབྲས་སྤུངས་སྒོ་མང་དང་ས་སྐྱ་སློབ་གྲྭ། སམ་བྷོ་ཊ་སྔོན་འགྲོའི་སློབ་གྲྭ་ཁག་བཅས་ཀྱི་དགེ་སློབ་དང་ལྷན་དུ་བཀའ་མོལ་ཞུས་གནང་འདུག་ཕྱི་ཚེས་26་ཉིན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཀོ་ལེ་གྷལ་དོན་ལྡན་གླིང་གི་དགོན་སྡེ་ཁག་དང་བཟོ་སྐྲུན་བྱེད་བཞིན་པའི་ས་གནས་ཀྱི་རྩེད་སྦྱོང་ཁང་དུ་འཚམས་གཟིགས་གནང་འདུག་ད་ག་ནང་བཞིན་སམ་བྷོ་ཊ་སློབ་གྲྭར་ཕེབས་ཏེ་ཤེས་ཡོན་དང་འཕྲོད་བསྟེན་གྱི་གལ་གནད་སྐོར་གསུང་བཤད་གནང་འདུག་ཁ་སང་རེས་གཟའ་ལྷག་པ་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་པྲིཐ་བྷི་རཱཇ་རོཌ་སེ་མི་ཊི་རི་དུ་བོད་མི་དང་བོད་དོན་ལ་ཁ་ཞེ་གཉིས་མེད་ཐོག་ནས་རྒྱབ་སྐྱོར་ཤུགས་ཆེ་གནང་མཁན་རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་སྐུ་ཞབས་ཇོརྗ་ཧྥར་ནན་ཌེས་དམ་པ་མཆོག་གིས་ལོངས་སྤྱོད་སྨོན་ལམ་གསུང་འདོན་དུ་ལྡི་ལི་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཆེད་ཕེབས་དང་། ད་ག་ནང་བཞིན་བཀའ་ཟུར་རྒྱ་རི་སྒྲོལ་མ་ལགས། ལྡི་ལི་དོན་ཁང་གི་ལས་བྱེད། ལྡི་ལི་བསམ་ཡས་གླིང་ས་གནས་ཀྱི་འཐུས་མི་བཅས་མཉམ་ཞུགས་གནང་འདུག་ཟླ་འདིའི་ཚེས་28་ཉིན་བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་དང་པོ་དོན་ཚན་དང་པོའི་ནང་གསེས་གསུམ་པའི་འོག་དང་། ལས་བྱེད་འདེམས་ལྷན་གྱི་སྒྲིག་གཞི་དོན་ཚན་19་དང་པོའི་བཅས་ཀྱི་དགོངས་དོན་ལྟར། དཔལ་ལྡན་བཀའ་ཤག་ནས་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་སྩལ་དོན་ལྟར། འདི་ལོའི་སྤྱི་ཟླ་6་པའི་ཚེས་1་ནས་ལས་ཁུར་འགོ་འཛུགས་གནང་དགོས་པ་བཀའ་དྲུང་ཡིག་ཚང་ནས་གསལ་བསྒྲགས་སྤེལ་འདུག་ཟླ་འདིའི་ཚེས་24་ནས་26་བར་ཨོ་སི་ཀྲི་ལི་ཡའི་རྒྱལ་ས་ཀེན་བྷ་རའི་ནང་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་རིག་གཞུང་ལྟེ་གནས་ཁང་དང་། རྒྱལ་ས་ཀེན་བྷ་རར་རྟེན་གཞི་བྱས་པའི་གོ་ལ་ཀུན་ཁྱབ་བོད་ཀྱི་རིག་གཞུང་ཁང་ཐུན་མོང་ནས་གོ་སྒྲིག་ཞུས་པའི་ཨོ་གླིང་བོད་ཕྲུག་གཞོན་སྐྱེས་ཚོར་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་མ་འོངས་མདུན་ལམ། བོད་ནང་གི་ཛ་དྲག་གི་གནས་སྟངས། བོད་མིའི་ངོ་བོ། ལྔ་དང་50་འཆར་སྣང་། དབུ་མའི་ལམ་གྱི་སྲིད་བྱུས། ད་ལྟའི་རྒྱ་ནག་གི་གནས་སྟངས་སོགས་ཀྱི་སྐོར་ཟབ་སྦྱོང་ཞིག་གནང་འདུག་ལས་རིམ་འདིའི་ནང་ཨོ་སི་ཀྲི་ལི་ཡའི་ས་ཁུལ་སིད་ནི་དང་མེལ་བོརན། ཀེན་བྷ་ར། བྷྲིས་བེན། ཏཱས་མེ་ནི་ཡ། ནིའུ་ཀ་སལ་སོགས་ས་གནས་ཁག་10ནས་བོད་ཕྲུག་60མཉམ་ཞུགས་གནང་འདུག། ཟབ་ཁྲིད་གནང་མཁན་ནི་བཀའ་ཟུར་རིང་པ་དཔོན་ཚང་དཔལ་འབྱོར་ཚེ་རིང་ལགས་དང་། བོད་མིའི་སྒྲིག་འཛུགས་ཀྱི་ལྔ་དང་50འཆར་སྣང་གི་ཨོ་གླིང་འབྲེལ་མཐུད་པ་མགོན་པོ་བཀྲ་ཤིས་ལགས། བོད་ཀྱི་ཟློས་དགེ་ཟུར་པ་བསྟན་འཛིན་ཡེ་ཤེས་ལགས། ཨོ་གླིང་དཔལ་འབྱོར་ལས་ཁུངས་ཀྱི་དཔལ་འབྱོར་སློབ་སྟོན་པ་རིང་པ་དཔོན་ཚང་ལྷ་དར་ལགས། ཨོ་གླིང་རྒྱལ་ཡོངས་བགྲེས་ཕོགས་ཉེན་སྲུང་ཐེབས་རྩའི་འགན་འཛིན་ལྷན་ཚོགས་ཀྱི་ལོ་ན་ཆུང་ཤོས་ཀྱི་འགན་འཛིན་ཚོགས་མི་རིང་པ་དཔོན་ཚང་གཞན་ཕན་རྡོ་རྗེ་ལགས། ཨོ་གླིང་ས་སྐྱ་བློ་གསལ་ཆོས་རྫོང་གི་ངེས་སྟོན་པ་བླ་མ་ཆོས་གྲགས་ལགས། ཨོ་གླིང་རྒྱལ་ཡོངས་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཅུང་ཚེ་རིང་ལགས། ཆབ་སྲིད་བཙོན་ཟུར་གྲྭ་བག་གྲོ་ལགས་བཅས་རེད་འདུག། ཕྱོགས་མཚུངས་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཀྱང་རྒྱ་རིགས་འབྲེལ་མཐུད་ལས་དོན་གྱི་ངོ་བོ་དང་རྒྱ་ནག་གི་ད་ལྟའི་གནས་སྟངས་སོགས་ངོ་སྤྲོད་གནང་བ་མ་ཟད། ཟབ་སྦྱོང་གི་དུས་ཚོད་ཕུད། ད་དུང་རྩེད་རིགས་སྣ་ཚོགས་དང་སློབ་ཕྲུག་ཕན་ཚུན་ངོ་ཤེས་གྲོགས་འདྲིས་ཟབ་ཏུ་གཏོང་རྒྱུའི་ཕན་ནུས་ཆེན་པོ་ཐོན་ཡོད་པ་རེད་འདུག། ཟབ་སྦྱོང་མཇུག་སྒྲིལ་ཉིན་ཟབ་སྦྱོང་གོ་སྒྲིག་པ་ཨོ་སི་ཀྲི་ལི་ཡའི་དོན་གཅོད་མཚོ་སྒོ་ལྷག་པ་ལགས་དང་གོ་ལ་ཀུན་ཁྱབ་བོད་ཀྱི་རིག་གཞུང་ཁང་གི་འགན་འཛིན་བཀའ་ཟུར་དཔལ་འབྱོར་ཚེ་རིང་ལགས་རྣམ་གཉིས་ནས་ཚང་མར་མཇལ་དར་ཕུལ་གནང་འདུག། ཟླ་འདིའི་ཚེས་24ཉིན་བལ་ཡུལ་ཆོས་འབྱོར་ས་གནས་འཐུས་ཚོགས་སྐབས་དགུ་པའི་འདེམས་ཐོན་ས་འཐུས་ཚོགས་མི་15ཡོད་པ་དང་། དེའི་ཁོངས་ནས་ཚོགས་གཙོར་ཕུར་བུ་བཀྲ་ཤིས་ལགས་དང་ཚོགས་གཞོན་དོན་ལྡན་ལགས་བཅས་ནས། འཕྲལ་སེལ་ས་གནས་ཁྲིམས་ཞིབ་པ་བལ་ཡུལ་སྐུ་ཚབ་དོན་གཅོད་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱི་མདུན་ནས་ལས་འཁུར་དམ་བཅའ་འབུལ་བཞེས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།